དེ་རིང་ངས་དུས་ཚོད་བཏོན་ནས་བརྙན་ཐུང་ཅིག་བཟོས་ཡིན་པ། དེའི་བར་དུ་དེ་ཨ་ནི་གདོང་ལ་འདྲ་བྱུག་ཚར་ཙང་ཨ་ནི་སུབ་སྙིང་བྲོ་མ་སོང་། ཡང་བརྙན་ཐུང་གཉིས་པ་དེ་བཟོ་དགོས་བསམ་སོང་མཉམ་པོ་ཚོ། ད་དེ་རིང་གི་གཟའ་མཇུག་དེ་ཡིན་པས་ན་ང་རང་ད་ལྟ་ལོག་ཌའུན་ལབ་རེད་བ། ཀོ་རོ་ན་བྷའི་ར་སི་དེ་སླེབས་ནས་ལོག་ཌའུན་ཆགས་པའི་རྗེས་ནས་ཨ་ནི་གཟའ་མཇུག་མཐའ་མ་དེ་རེད་ཤག་ད་གཟའ་ཟླ་བ་ནས་ལས་ཀ་འགྲོ་ཡ་ཡིན། Back to work. ཨ་ནི་ད་གཟའ་ཟླ་བ་ནས་ལས་ཀ་བྱེད་འགོ་ཚུགས་ཡིན་འདུག་ཨ་ནི་བྱས་ཙང་འདིའི་བར་དུ་དེ་ཨ་ནི་སེམས་ནང་གི་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་རྣམ་པ་ཚོ། ཨ་ནི་ཡུ་ཊུབ་ནང་ལ་གུས་མོ་ང་ལ་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གུས་མོ་ངའི་བརྙན་ཐུང་བཟོས་སྐྱོར་དེ་ཚོ་ལ་གསན་གཟིགས་གནང་དང་རྒྱབ་སྐྱོར་གནང་བ་ལ་ཡི་གེ་བྲིས་གནང་མཁན་གྲོགས་པོ་གྲོགས་མོ་ཁ་ཤས་ཤིག་འདུག་ཐུགས་རྗེ་གནང་རྣམ་པ་ཚོ། གྲོགས་པོ་གྲོགས་མོ་མང་པོ་ཅིག་ངའི་སེམས་ནང་ལ་ཡོད་འདུག་ཨ་ནི་དེ་རིང་ངས་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། ཨ་ནི་ད་མེན་ཊལ་ཧེལ་ཐི་སྒང་ལ་སྐད་ཆ་ཐུང་ཐུང་ཅིག་བཤད་སྙིང་བྲོ་སོང་། ཨ་ནི་སེམས་ནང་གི་ཞི་བདེ་ལབ་ཡོད་རེད་བ། སེམས་ནང་གི་སེམས་ཀྱི་བདེ་ཐང་ལབ་རེད་བ། འོ་འདི་སྐོར་ལ་ཐུང་ཐུང་ཅིག་བཤད་སྙིང་བྲོ་སོང་། ཨ་ནི་ད་ལྟ་འདི་སྐད་ཆ་འདི་མ་བཤད་གོང་ལ་ཨ་ནི་བརྙན་ཐུང་འདི་ཨ་ནི་ཁྱེད་རང་གིས་ཁྱུག་ཙམ་ཅིག་གཟིགས་རོགས་གནང་། ད་ཨ་ཅག་ལགས། ཨ་ཅག་བཀྲ་ཤིས་བདེ་ལེགས། ཨོ་ཡ། དྲི་བ་འདི། ངའི་ལས་རོགས་ཚང་མ་ལོ་རྟག་པར་སེམས་པ་མ་སྐྱིད་པ་ཅིག་བསྡད་འདུག་ཁོང་ཚོ་ང་ལ་རྟག་པར་རང་བོད་པ་སོང་ཙང་ཨ་ནི་སྒོམ་རྒྱབ་ཡས་དང་འདྲ་ཅིག་སེམས་པ་སྐྱིད་པོ་ཆགས་ཡ་ཅིག་ཐབས་ལམ་འགྲོ་ཡོད་པས་འདུག་སྐད་ཆ་དྲིས་འདུག་རིན་པོ་ཆེ་གིས་ཐུགས་རྗེ་གཟིགས། ཐབས་ལམ་ཅིག་ག་རེ་ཟ། ཨོ། ཨོ། ད་འདི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གིས་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད། ཤེས་སོང་ང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་བ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་རེད། ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་དེ་བསམ་གཏན་ལེའུ། ལེའུ་བརྒྱད་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་རེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨ་ད་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས། ཤེས་སོང་ང་། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ང་། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་སོགས་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ང་། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ང་། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ། Next question. བརྙན་ཐུང་དེ་ཡིན་པས་ན་སྔོན་མ་ལོ་ཁ་ཤས་ཤིག་གོང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་སྦེང་ལོར་ལ་ཕེབས་དུས་ཙམ་པས་ཨ་ནི་ང་རང་གིས་གོ་སྐབས་དེ་ལེན་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཚར་སོང་བ། གནང་ཚར་དུས་ཙམ་པས་ཨ་ནི་ཚོགས་ཁང་དེ་ན་དྲི་བ་དྲིས་ལན་ཡོད་ན་ཨ་ནི་གཞོན་སྐྱེས་ང་ཚོ་སུ་ཡིན་པའི་ནས་ཕོ་མོ་སུ་ཡིན་པའི་ནས་ལས་དྲི་བ་དྲིས་ལན་གྱི་བྱས་ཀྱི་ཁ་ལོ་དྲི་བ་དྲིས་ལན་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡས་ཀྱི་གོ་སྐབས་གནང་སོང་ང་། དེ་དུས་ངས་ཨ་ནི་ད་སེམས་ནང་ད་དངངས་སྐྲག་ཞེ་པོ་སྐྱེས། འདར་སིག་བརྒྱབ་བྱས། དེ་ལས་ཨ་ནི་ངས་གོ་སྐབས་དེ་ལེན་བཞག་ཡིན། གུས་མོ་ངས་ཨ་ནི་ངས་རྣམ་པ་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས། ཨ་ནི་འདི་ག་རེ་འདུག་ལབ་ཡིན་ན། ད་ང་ལས་ཀ་བྱེད་དུས་སྔོན་མ་ཨེ་མ་ཛོན་ནང་ལས་ཀ་བྱེད་ཡོད་རེད། དེ་དུས་ཡིན་པ་ན་མགོ་སེར་པོ་རེད་འདུག་ཨ་ནི་ཨེ་མ་ཛོན་ནང་ལས་ཀ་བྱེད་ཡོད་རེད། དེ་དུས་ཡིན་པ་ཡིན་ན་ད་ཨེ་མ་ཛོན་ལ་ནི་མིང་ཆེན་པོ་ པོ་རེད་པ། ཡང་ཡིན་ནའི་ལས་ནང་ལོགས་ཡིན་པ་ཡིན་ན་ཕྲག་དོག་དང་ང་རྒྱལ་དང་འགྲན་བསྡུར་དང་། ཉི་མ་རྟག་པར་ལོག་མི་རྒྱབ་བཤད་རྒྱབ་དེར་གཅིག་གཅིག་གཅིག་འགྲིག་མི་འདུག་ཕེ་ཕེ་ཕེ་འགྲིག་མི་འདུག་མདུན་ལ་ས་སྟོན་ཧི་ལབ། ཡག་ལ་ལབ། ཨ་ནི་རྒྱབ་ལ་པེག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 ་ལབ་ནས་ཅིག་བཤད་དེ་རེད་པ། ཨ་ནི་མི་དེ་ཚོ་ནི་སེམས་པ་སྐྱིད་པོ་མེད། སོ་སོའི་གོ་ས་འཕར་ཡས་ཆེད་དུ་ཨ་ནི་ཨེ་མ་ཛོན་ནང་དང་པོ་ལེ་ཝལ་ནས་དཔེ་བཙུགས་འགོ་བཙུགས་དང་། L2། Level2། Level3། Level4ལ་ནི། Level4ཆགས་པ་ཡིན་ན་ད་ཨོ་ད་ཆགས་པའི་ཁུལ་རེད་པ། འོང་དུ་བྱས་ནས་ཨ་ནི་གོ་ས་འཕར་ཡས་ཆེད་དུ་དཔེ་ཕྲག་དོག་དང་ང་རྒྱལ་དང་ཞེ་སྡང་བྱས། ཨ་ནི་སེམས་པ་སྐྱིད་པོ་མེད། རྟག་པར་རེ་ཞིག་རྒྱ་གར་དེ་ཚོ་ཡིན་པ་ཡིན་ན་ཨ་ནི་དུ་རེ་ཞིག་ད་དཔེ་ད་འགྲན་བསྡུར་རྣམ་པ་རེད་པ། ད་མ་གཞི་སྤྱིར་བཏང་ང་ཚོ་ད་མི་སྐྱའི་འཚོ་བ་ལས་དེ་འདྲ་ཡིན་གྱི་རེད་པ། འཇིག་རྟེན་འཁོར་བ་ལས་དེ། ཨ་ནི་ང་རང་ཡིན་པ་ཡིན་ན་ད་དེ་འདྲའི་གོ་ས་འཕར་ཡས་ད་དེ་འདྲའི་གལ་ཆེ་མེད། ང་རང་ཡོད་རྒྱུ་ལས་ཀ་དེ་བྱས། ཨ་ནི་ལོག་འགྲོ་ཡོད། གྲོགས་མོ་ཁ་ཤས་ཡོད་རེད། རྒྱ་གར་གྲོགས་མོ་ཁ་ཤས་ཡོད་རེད། དེ་ཚོ་མཉམ་དུ་ཧ་ཧུ་གཞས་རེ་འཁྲབ། སྐད་ཆ་རེ་བཤད། འོང་གི་རེད། མང་ཆེ་ནི་ང་རང་གཅིག་པུ་འགྲོ་བསྡད་ཡོད། མཚམས་མཚམས་ཁ་ལག་ཟ་ག་ད་འདྲ་ཡོད་རེད་པ། ཧ་ཧུ་བྱས་ནས་རྒྱ་གར་གྲོགས་མོ་ཁ་ཤས་ལྡི་ལི་ནས་ཡོད་རེད། ལྡི་ལི་ནས་སླེབས་ཀྱི་ཡོད་རེད། ཁོང་ཚོ་ལྡི་ལི་ནས་སླེབས་ཀྱི་ཡོད་རེད་པ། ཁོང་ཚོ་ནི་སྐད་ཆ་བཤད་འཆམ་པོ་ཆགས་སོང་ང་། འོང་གི་རེད། འོང་གི་བྱེད་དུས་ཙམ་པས་ཨ་ནི་ཁོང་ཚོས་ང་སྐད་ཆ་དྲིས་འདུག་ད་ཁོང་ཚོས་ད་གྲོགས་མོ་འཆམ་པོ་རེ་ཞིག་དེ་ཚོས་ད་གྲོགས་མོ་ལབ་དགོས་རེད། ལས་རོགས་རེད་པ། འཆམ་པོ་དེ་ཚོས་ཧ་གོ་རེད། ང་རང་སྐོར་ཡིན་པས་ན་ད་ཤེས་རེད་པ། ཁོ་རང་ཚོ་སྐོར་ཤེས་རེད། ངའི་སྐོར་ཤེས་རེད། ང་བོད་ནས་སླེབས་ཀྱོག་ཡིན། ཆུང་ཆུང་ནས་སླེབས་ཀྱོག་ཡིན། ཨ་ནི་དུ་ད་བོད་རང་བཙན་ཤོར་རེད། ང་ཚོ་སྐྱབས་བཅོལ་ཆགས་རེད། འགྲོ་མི་འདྲ་བཤད་དུས་ཙམ་པ་ཁོང་ཚོ་ནི་ཧང་ར་སངས་འགྲོ་དང་། ཆུང་ཆུང་འདྲ་ནས་ཕ་མ་འཁྲིས་ལ་ཡོད་མ་རེད། པཱ་ལགས་ཨ་མ་ལགས་མ་ཐུག་ལོ་ག་ཚོད་འགྲོ་སོང་ལབ་ནི། ལོ་འདྲ་བཅུ་ཕྲག་མང་པོ་འགྲོ་སོང་ལབ་ར་ཧང་ར་སངས་ཧོན་ར་ཐོར། ཁོང་ཚོ་ཡིན་པས་ན་ཁ་ལོ་རེད། ལས་ཀ་བྱས་ནས་ཀོ་ལེཇ་ལབ་ར་མཐོ་སློབ་ཐོན་ནས་ནི་ཀོ་ལེཇ་ཐོན་བྱས་ལས་ཀ་བྱས་ནས་ད་ཟླ་བ་དྲུག་ཙམ་འགྲོ་ནས་ལས་པའི་ནང་ཧོམ་སིག་ནེས་ལབ་དོ། ནང་དྲན་ནས་ཤི་འགྲོ་བྱེད་ཀྱི་སྨྱོ་འགྲོ་བྱེད་ཀྱི་ལབ་མཁན་རྐྱང་རེད་པ། དེ་སེམས་པ་དེ་རྦད་དེ་ཀྲབ་ཀྲབ་ཧྥ་ཇའི་ལབ་ར་སེམས་པ་དེ་ཁ་ལོ་རེད། ཆག་ཆོག་ཆོག་འགྲོ་རེད་ཤག་ཞིབ་ཞིབ། ཆག་ཆོག་ཆོག་སྒོ་ང་ནང་བཞིན་རེད་ཤག་ཁོང་ཚོ་ཡིན་པ་ན་མཁྲེགས་པོ་ཅིག་མི་འདུག་ད་སྤྱིར་བཏང་ཚོ་རྒྱ་གར་ཚོ་ཡིན་པ་ན་སོ་སོ་ཕ་མ་འཁྲིས་ལ་ཡོད་རེད། ཡིན་ནའི་ལས་རང་ཤི་རྒྱབ་མཁན་མང་པོ་བྱས། སེམས་པ་བུ་སུ་ཐོག་སྙིང་ན་མགོ་ན་བྱེད་མཁན་མང་པོ་ཤག་འདུག་ད་ང་ཚོ་བོད་པ་དེ་ཚོ་ཡིན་པ་ན་ད་སྤྱིར་བཏང་གི་ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་འདི་དངོས་གནས་བྱིན་རླབས་ཆེན་པོ་དང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་མི་གཅིག་ཡིན་པ་ན་མ་འདྲ་ཡོད་རེད་གསུང་ཡ་དེ་འོང་དེ་རེད་འདུག་ད་ང་ཚོས་ནི་སེམས་པ་ཆེན་པོ་བྱས་ཆོས་ཁས་ལེན་འདྲ་བྱེད་དུས་ཙམ་པ་མི་ལ་ཕན་ཐོགས་ནས་མ་ཐོགས་ནས་གནོད་མ་སྐྱེལ་ལས་གསུང་གི་ཡོད་རེད་པ། ཆུང་ཆུང་ནས་བྱས་འོང་དེ་ཁྱད་པར་ཞིག་འདུག་བསམ་གྱི་འདུག་འོང་འདུག་བྱས་ཨ་ནི་དེ་དུས་ངས་སྐྱབས་མགོན་རིན་པོ་ཆེ་ལ་དྲི་བ་འདུག་ཕུལ་ཡས་ཀྱི་ཨ་ནི་གོ་སྐབས་རག་སོང་། ཨ་ནི་བྱས་ཙང་ངས་དེ་རིང་རྣམ་པ་ཚོ་ལ་མ་སེམས་ནང་གི་སྙིང་གཏམ་ཆུང་ཆུང་བཤད་སྙིང་བྲོ་སོང་ངོ་། ཁ་བྲོས་པ་དེ། དེ་རྣམ་པ་ཚོ། ཨ་ནི་འོང་འདུག་བྱས་ཨ་ནི་དེ་རིང་ཁ་སང་ཡིན་པའི་ནི་ལས་ལྟད་མོའི་ནང་ལ་རྦད་དེ་རྒྱ་གར་ལྟད་མོ་འཁྲབ་མཁན་ཅིག་རང་ཤི་རྒྱག་རེད་ལབ་འདུག་མི་བསད་རེད་ལབ་འདུག་ཨ་ནི་ད་ག་བ་ག་བ་སུ་ཡིན་པའི་ནི་ལས་རྦད་དེ་ད་འཛམ་གླིང་གང་ས་ནད་འབུ་དེ་ཁྱབ་ནི་རྦད་དེ་ད་རྦད་དེ་དཀྲུག་དཀྲུག་སྐོར་བཏང་བསྡད་འདུག་བྱས་ཙང་ཨ་ནི་ང་ཚོ་བསམ་བློ་ཅིག་བཏང་དུས་ཙམ་པས། ད་ཉི་མ་ཡིན་པས་ན་ང་རང་ཨིན་ཇི་སྦྱང་ཡག་གི་ཆེད་དུ་ཨིན་ཇི་ཡར་རྒྱས་བཏང་ཡོད་རེད་པ། ཆེད་དུ་BBC News་དང་CNN News་རྟག་པར་ཀློག་ཡོད་པ་ངས། ད་དེ་རིང་ཁ་སང་ཡིན་པས་ན་ནིའུ་སི་ཀློག་ཡག་ཉུང་པོ་འདུག་ག་རེ་བྱས་ལབ་ན་ད་སྡུག་ག་རྐྱང་འདུག་དབང་ཆེན། ང་རང་ཡིན་པས་ན་ང་ཚོ་སེམས་པ་སྐྱིད་པོ་བསྡད་ད་སེམས་ཀྱི་ཞི་བདེ་ལབ་དེ་mental health་ལབ་རེད་པ། mental health་ལབ་དེ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་ད་ང་རང་ངོས་ནས་དེ་ཆུ་positive, think positive་ལབ་འདུག་བསམ་བློ་དེ་ག་དུས་ནས་ཡག་པའི་ཕྱོགས་ལ་བཏང་གི་ཡོད་པ། ང་རང་ག་རེ་ཡོད་པ་དེ་ང་རང་འདོད་པ་གང་ཡང་བྱེད། ད་དེ་རིང་ངས་སྒོར་མོ་10་བཟོ་ཐུབ་ཡིན་ན་སྒོར་མོ་10་ལ་དཔག་པའི་ནི་ཁ་ལག་ཟ་ཡ་དང་སྐྱིད་པོ་བཏང་ཡ་འབྱོར་བ། ཨ་ནི་སྒོར་མོ་100་སང་ཉིན་སྒོར་མོ་100་བཟོ་ཐུབ་ཡོད་ན་སྒོར་མོ་100་ལ་ཡང་སང་ཉིན་སྐྱིད་པོ་བཏང་ཡ་འབྱོར་བ། ཨ་ནི་ང་རང་ད་ལྟ་ཁང་པ་འདྲ་ཞིག་ན་བསྡད་སྡོད་རེད། རྫིག་པོ་གང་ཡང་མ་རེད། མི་ཁ་ལོ་ད་middle class་ནམ་རྒྱུན་རང་ཕལ་པ་རང་བསྡད་ས་རེད། ཡིན་ནའི་ལས་ང་རང་སེམས་པ་སྐྱིད་པོ་ཡོད་ཡ་དེ་གལ་ཆེན་པོ་ཞིག་རེད་པ། ད་མི་ཕྱུག་པོ་དེ་ཚོ་ཡིན་པ་ཡིན་ན་ཁོང་ཚོ་ཁང་པ་ཆེན་པོ་ཡོད་རེད། འཛམ་གླིང་ནང་གི་ག་བ་ག་སར་འགྲོ་ཚར་རེད། འཛམ་གླིང་མཐོང་ཚར་རེད། ཁོང་ཚོ་ཡིན་ནའི་ལས་སེམས་པ་སྐྱིད་པོ་མེད། དགོང་དག་སྐྱབས་མགོན་ནས་གསུངས་འདུག་དགོང་དག་མ་ཉལ་གོང་ལ་མི་ག་རེ་གཉིད་ཁུག་ཡ་གི་སྨན་ཟ་དགོས་རེད། sleeping pills་རེད་པ། ག་རེ་sleeping pills་རེད་པས། འོང་དེ་སྨན་ཟ། ཨ་ནི་སེམས་པ་depression་ཆགས། stress་ཆགས། ཨ་ནི་རྦད་དེ་སེམས་ཀྱི་ན་ཚ་ན་ཞིག་ན་ཞིག་འདུག་རེད། psychologist་དེ་ཚོ་གོ་འདུག་ཁོང་ཚོ་ལ་ཡིན་པ་ཡིན་ན་འོང་བྱས། འོ་ནི་ད་སོ་སོ་ལ་ཡོད་པའི་དཔག་པའི་དེ་སོ་སོ་ད་ལྟ་ལ་ག་རེ་འཚོ་བ་ག་རེ་ཡིན་པ་ཡིན་ནའི་དེ་ལ་དཔག་པའི་ཨ་ནི་སོ་སོ་དགའ་བོ་བྱས་སྣང་བ་སྐྱིད་པོ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། རྟག་པར་མི་ཁ་ཤས་བསམ་བཏང་འདུག་ཨ་ད་སང་ཉིན་ག་རེ་བྱུང་ན་མཇུག་མ་ག་རེ་བྱུང་ན་བསམ། དེ་རིང་གི་ཉིན་མོ་དེ་སེམས་ཁྲལ་མ་བྱེད་བྱས། དེ་རིང་ཉིན་མོ་དེ་ཡག་པོ་མ་བྱེད་བྱས། སང་ཉིན་ག་རེ་བྱུང་ན་སེམས་ཁྲལ་སྟོང་པ་བྱས་དེ་ངས་ཞུ་ཡང་ཐག་རིང་པོ་བསམ་བཏང་དགོས་རེད་ལབ་དགོས་རེད་ནས་ལས་འདྲ་བྱས་ན་ཆོ་མི་འདུག་བསམ་འདུག་བྱས་ཙང་ང་རང་ཡིན་པ་ཡིན་ན་དེ་རིང་གི་ཉིན་མོ་དེ་ཡག་པོ་བསྡད། དེ་རིང་ཉིན་མོ་དེ་ཡིན་པ་ཡིན་ན་ཡི་གེ་འདི་སྦྱང་ཡ་དང་ལས་ཀ་འདི་བྱས་དང་ཁ་ལག་ཡག་པོ་འདི་ཟ་ཡ་དང་ཨ་ནི་འོང་རྒྱ་རེད་བསམ་བཏང་གི་ཡོད། དེ་རིང་དེ་རིང་དེ་རིང་ཐག་རིང་པོ་བཞག་བཏང་མེད། ཨ་ནི་གཞན་པ་དེ་ག་རེ་འདུག་ལབ་ཡིན་ན་མི་དང་འགྲན་བསྡུར་བྱས་ཤོག་ཏོ། ང་བསྟན་འཛིན་རྣམ་དཔྱོད་རེད། མོ་རང་སྒྲོལ་མ་ལྷ་མོ་རེད། ང་གཉིས་གཉིས་གྲོགས་མོ་རེད། ཡིན་ནའི་ལས་ང་གཉིས་གཉིས་བར་དུ་ལ་འགྲན་བསྡུར་གལ་ཆེ་བོ་མ་རེད་བསམ་གྱི་འདུག་མོ་རང་ཡིན་པ་ཡིན་ན་མོ་རང་གི་ཅིག་ཡོད་རེད་པ། ད་ཆ་རྐྱེན་དཔལ་འབྱོར་དཔག་པའི་ཅིག་ཡོད་རེད་འཚོ་བ་ཅིག་ད་ང་རང་ང་རང་དཔག་པའི་འཚོ་བ་ཅིག་ཡོད་རེད། ང་ཚོ་གྲོགས་མོ་ཡིན་པ་ཡིན་ནའི་ད་མི་གཞན་པ་ཅིག་ལ་ཡང་འགྲན་སྨོན་བསྡད་ཤོག་ཡིད་སྨོན་སྐྱེས་བསྡད་ཤོག་ཨེཌ་མ་ཡར་བྱེད་དོ། ང་ཚོ་ཁ་ལོ་རེད། ཨ་མོ་ཨ་འདྲ་ཞིག་འདུག་དུག་ལོག་ང་ལ་མི་འདུག་མོ་གཉིད་དེ་སྙིང་རྗེ་ལ་ང་མི་འདུག་ང་གདོང་ཉེ་ལ། ངའི་གདོང་ལ་ཤ་སྟག་སྐྱེས་ཤག་ང་གདོང་ལ་གཉེར་མ་སྐྱེས་ཤག་ལབ་ནས་ཡང་སེམས་པ་སྐྱིད་པོ་མི་འདུག་ང་རྒྱགས་པ་ཆགས་འདུག་ལབ་ཡང་སྐྱིད་པོ་མེད་པ་བྱས་བསྡད་བསྡད་འདུག་ཨ་འདྲ་བྱས་ན་ཆོག་ཡོད་མ་རེད་བསམ་འདུག་ར། སོ་སོ་ཡག་པོ་མེད་སྐྱོ་དེ་འདི་ག་ལ་འབད་བརྩོན་བྱས་ནས་ཡར་རྒྱས་བཏང་ཡ་ད་ཨ་འདྲ་བྱས། སོ་སོ་སེམས་པ་སྐྱིད་པོ་བསྡད་ད། སེམས་པ་སྐྱིད་པོ་བསྡད་ད་ཨ་ནི་སོ་སོ་སོ་ལ་ག་རེ་ཡོད་སྐྱོ་དེ་ལ་ནི་ཨེ་པི་རི་ཤི་ཨེཊ་ལབ་ར། སོ་སོ་ཡིད་ཚིམ་པ་བྱས་ནས་བསྡད་ན་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་རྣམ་པ་ཚོས་ཨ་ནི་གསར་འགྱུར་ཅིག་གཟིགས་སོང་ངས། གལ་སྲིད་སྔོན་མ་ལོག་ཌའུན་ཆགས་དགོས་དུས་རེད། ཨ་ནི་ལོག་ཌའུན་ཆགས་དགོས་དུས་ཙམ་པས་ག་རེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ཡིན་ན་བྷི་ཨོ་ཨེ་ཡིན་ན་ག་རེ་གསར་འགྱུར་ཅིག་ནང་མཐོང་སོང་། ང་རང་ཚོ་བོད་པ་ཅིག་ཨ་ནི་རྡ་རམ་ས་ལ་དེ་བ་ཅིག་ལ་སོ་སོ་སོ་སྲོག་བཅད་རེད་ལབ་ནས་གསར་འགྱུར་ཅིག་འདུག་ར། དེ་ཡིན་པས་ན་ང་རང་སེམས་པ་ཞེ་དྲག་ཕངས་སོང་ནས། ང་ཚོ་བོད་པ་དེ་ཚོ་ཡིན་པས་ན་མི་འབོར་ཉུང་ཉུང་བྱས། ཨ་ནི་འདི་ག་ལ་ད་ང་ཚོའི་གནས་སྟངས་འདི་རྣམ་པ་ཚོས་མཁྱེན་གྱི་རེད་པ། བྱས་ཙང་ཨ་ནི་བསམ་བློ་སེམས་ནང་དཀའ་ངལ་ག་འདྲས་ཅིག་ཡོད་པ་ནས་སོ་སོའི་གཡས་གཡོན་ལབ་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཨ་ནི་བོད་པ་ཅིག་ཡིན་དུས་ཙམ་པས་དངོས་གནས་རོགས་པ་མ་བྱེད་མཁན་ཧ་ལམ་ཉུང་ཉུང་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ངའི་སེམས་ནང་དཀའ་ངལ་ཁྱེད་རང་སེམས་ནང་དཀའ་ངལ་ཡོད་པ་ཡིན་ན་ཨ་ནི་མ་བཤད་པ་ཡིན་ན་ཧ་གོ་མ་རེད་པ། ཁྱེད་རང་སེམས་ནང་ངས་ཁྱེད་རང་སེམས་པ་དེ་མཐོང་གི་མ་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་བཤད་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་སོ་སོའི་གཡས་གཡོན་ལ་གལ་སྲིད་མཚམས་མཚམས་གྲོགས་པོ་དང་གྲོགས་མོ་དེ་འདྲས་ནམ་རྒྱུན་དང་མ་འདྲ་ཅིག་བྱེད་ཀྱི་འདུག་ན་སེམས་སྐྱོ་མདོག་ཁ་པོ་བྱས་གདོང་གློད་དེ་འདྲ་བྱེད་ཀྱི་འདུག་ན། ཁྱེད་རང་གི་ངོས་ནས་ཨ་ནི་ཕར་ཕྱིན་ཝེ་སྒྲོལ་མ་ག་རེ་བྱས་སོང་། རང་དེ་རིང་ཁ་སང་ཉོབ་བསྡད་ཡོད་ས་རེད་ད། སེམས་པ་སྐྱིད་པོ་ཡོད་ས་མ་རེད་ད། ང་ལ་བཤད་ད་ལབ་ནས། སྔོན་མ་ང་མཐོ་སློབ་སྐབས་སུ་རོགས་པ་འདྲ་ཡོད་རེད། བོད་པ་འདྲ་ངས་ལབ་ཀྱི་ཡོད་པ། ག་རེ་བྱས་སོང་ལབ་ནས་ཁོང་ཚོ་མཚམས་མཚམས་སེམས་པ་སྐྱོ་མདོག་ཁ་པོ་བསྡད་འདུག་འོང་དུས་ངས་འདྲ་ལབ་ཀྱི་ཡོད། ང་རང་ཡག་པོ་ཡོད་ལབ་དགོས་མ་རེད་ད། ཨ་ནི་འདྲ་བྱས་ན་ཡག་པོ་འདུག་བསམ་འདུག་ང་རང་ཚོ་བོད་པ་ནང་ཁུལ་ཕར་ཚུར་རོགས་པ་བྱས་ཏེ་བྱས། བོད་པ་ནང་ཁུལ་མཐུན་སྒྲིལ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ད་བོད་པ་ནང་ཁུལ་རྒྱག་རེས་རྒྱག་བོད་པ་ནང་ཁུལ་པེག་པེག་པེག་འདི་སྡུག་རེད་ཕ་གི་སྡུག་རེད་ལབ་ནས་ལབ་བསྡད་ན་ཆོ་ཅི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་བོད་པ་ནང་ཁུལ་འདི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་དང་། ཨ་ནི་ཕན་ཚུན་སོ་སོའི་གཡས་གཡོན་བོད་པ་དེ་ཚོ་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཡིན་ནའི་འདྲ་མིན་ནའི་འདྲ་ལས་རོགས་དང་སུ་ཡིན་པ་ཡིན་ནའི་ལས་ཨ་ནི་སེམས་ནང་ལ་དཀའ་ངལ་འདྲ་འདུག་ན་རོགས་པ་བྱས། ཨ་ནི་སོ་སོ་སེམས་ནང་མཚམས་མཚམས་སྐད་ཆ་འདྲ་ཡོད་ན་བཤད་བཞག་ན་སྐྱིད་པོ་རེ་ཞིག་འདུག་ཨ། ཡང་འོན་ཕྱིན་ནས་ཨ་ནི་སོ་སོ་གྲོགས་མོ་དང་སུ་ཡིན་པ་ཡིན་ནའི་བཤད་བཞག་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་གལ་སྲིད་ཁྱེད་རང་བཤད་ས་མེད་པ་ཡིན་ན་ང་ལ་གསུངས་དང་། ང་ཨིན་སི་ཊ་གྷ་རམ་ནང་ལ་འདི་ཡིན་ཨེག་ཊིབ་ཡིན། ང་ཨིན་སི་ཊ་གྷ་རམ་བེད་སྤྱོད་གཏོང་གི་ཡོད་རྟག་པར། བྱས་ཙང་ཨ་ནི་ཁྱེད་རང་དཀའ་ངལ་ར་ཞིག་འདུག་ན་ང་ལ་གསུངས་དང་། ང་རང་ངོས་ནས་གང་ཐུབ་ཐུབ་ཨ་ནི་སྐད་ཆ་བཤད། ཅི་འགྲུབ་མི་འགྲུབ་བཤད། ཁྱེད་རང་གི་གསང་བ་འདི་ངས་ཕྱི་ལ་མ་ཁྱབ་བྱས། ཀོན་ཕི་ཌེན་ཤལ་ལབ་རེད་པ། གསང་བ་འདི་སི་ཀི་རེཊ་འདི་ཉར་བསྡད་དགོས། སེམས་ཁྲལ་མ་གནང་ཨ། བྱས་ཙང་ཨ་ནི་ང་རང་ཚོ་མེན་ཊལ་ཧེལ་ཐི་སེམས་ནང་གི་ཁ་ལོ་རེད། བདེ་ཐང་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལབ་ནི་ང་ཚོ་ལུས་པོའི་བདེ་ཐང་འདི་གལ་ཆེན་པོ་རེད་པ། བྱས་ཙང་བདེ་ཐང་དེ་གཉིས་ཡོད་པ་ཡིན་ན་ང་རང་ཚོ་ད་ང་ཚོའི་མི་ཚེ་ནང་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ནི། སྤྱིར་བཏང་ད་མི་ཚེ་འདི་ཐུང་ཐུང་རེད་ལབ་དགོས་རེད། ཡིན་ནའི་ལས་ད་གཅིག་བྱས་ན་ཡང་ཉི་མ་ཉི་མ་སྐྱེལ་དུས་ཙམ་པ་རིང་པོ་རེ་ཞིག་འདུག་ག་བྱས་ཙང་ནི་སེམས་ཀྱི་བདེ་ཐང་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནང་བཞིན་གྱི་ལུས་པོའི་བདེ་ཐང་དེ་བདེ་ཐང་དེ་གཉིས་གཉིས་མཉམ་དུ་ཡོད་པ་ཡིན་ན་ནི་ཁྱེད་རང་བྱ་བ་ག་རེ་བྱས་ནས་མི་ཚེ་ནང་དཀའ་ངལ་ག་འདྲ་འཕྲད་པ་ཡིན་ནའི་ལས་ནི་གདོང་ལེན་བྱེད་ཐུབ་རེད་བསམ་གྱི་འདུག་བྱས་ཙང་ནི་སེམས་ཤུགས་ཅན་མ་ཆགས་བྱས་སོ་སོ་ཡོད་སྐྱོ་དེ་དགའ་དགའ་སྤྲོ་སྤྲོ་ངང་བསྡད། འདོད་པ་ཁེངས་པ་བྱས་རེད་པ། སེ་ཊིས་ཕེག་ཤན་ལབ་འདུག་ག་འདོད་པ་ཁེངས་པ་བྱས། ཨ་ནི་ཀོན་ཕི་ཌེན་ཊི་གདེང་ཚོད་ཡོད་རྒྱུ་བྱས། སོ་སོ་ག་རེ་ཡིན་ནའི་གལ་ཡོད་མ་རེད། པཱ་ལགས་ཨ་མ་ལགས་གནང་རྒྱུ་དེ་ཡག་ཤོས་རེད་པ། ཨ་ནི་གདེང་ཚོད་ཡོད་པ་བྱས། ངའི་གྲོགས་མོ་གཅིག་གིས་ལབ་ཀྱི་འདུག་ང་གདོང་འདི་འདོད་པ་ཁེངས་མི་འདུག་པི་ལ་སི་ཊིག་སར་ཇི་རི་བྱེད་སྙིང་བྲོ་གི་ལབ་ཀྱི་འདུག་ར། བུ་མོ་འདི་ཨ་ནི་ཆོབ་ཏོ་ལ་ཁབ་བརྒྱབ་སྙིང་བྲོ་གི། ཆོབ་ཏོ་འདི་ཆུང་ཆུང་རེད་ཤག་འདི་ལབ་མཁན་མང་པོ་འདུག་གྲོགས་མོ་ཁ་ཤས་ཤིག་འདུག་རེད་པ། ཨ་ནི་སོ་སོ་པཱ་ལགས་ཨ་མ་ལགས་གནང་རྒྱུ་དེ་ཡིན་པ་ཡིན་ན་ནི་ཁ་ལོ་རེད། ཡག་ཤོས་རེད་བསམ་གྱི་འདུག་སོ་སོ་ཡོད་སྐྱོ་དེ་ཨ་ནི་བྱུག་ཡས་དང་འདྲ་མི་འདྲ་ཡོད་རེད་བ། དུག་ལོག་གོན་ཡས་དང་འདྲ་མི་འདྲ་ཡོད་རེད་བ། བྱས་ཙང་དེ་རིང་ཁ་སང་ཡིན་པ་ཡིན་ན་ཨ་ནི་ཡིད་ཚིམ་པ་བྱས་ནས་བསྡད་ན་སེ་ཊི་སི་ཕེག་ཤན་ལབ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མི་མཉམ་དུ་འགྲན་བསྡུར་བྱས་བཏང་མ་རེད། ང་ཚོ་འགྲན་བསྡུར་བཏང་བ་ཡིན་ན་ལྟ་ན་ལྟ་ཚོད་ཡོད་མ་རེད། ང་ནི་འགྲན་བསྡུར་བྱས་བཏང་དགའ་བོ་མེད། མ་གཞི་ང་རང་ནམ་རྒྱུན་འཚོ་བ་ནང་ལ་ཁང་པའི་ནང་འཛུལ་བརྙན་ཐུང་ར་བཟོས་ཨེ་འདྲ་བྱས་བསྡད་དགའ་བོ་བྱུང་། འོང་དེ་འདྲ་རེད་ཤག་འདྲ་རེད་ཤག་སེམས་ནང་སྐད་ཆ་བཤད་སྙིང་བྲོ་སོང་། རྟག་པར་ངས་བརྙན་ཐུང་འདི་བཟོས་ཕ་གི་བཟོས་འདྲ་བྱས། དེ་རིང་སེམས་ནང་སྐད་ཆ་བཤད་སྙིང་བྲོ་སོང་། རྣམ་པ་ཚོས་ཨ་ནི་གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གི་སེམས་ནང་སྐད་ཆ་འདི་བར་ལ་བྲིས་རོགས་གནང་། ཨ་ནི་གལ་སྲིད་བདེ་བོ་མེད་ན་ཨིན་སི་ཊ་གྷ་རམ་ནང་ང་ཡི་གེ་བསྐུར་གནང་དང་། ངས་ཁྱེད་རང་གང་ཐུབ་ཐུབ་རོགས་པ་བྱེད་འོ། ཐུགས་རྗེ་ཆེ། ཨ་ནི་འདྲ་རེད་ཤག་ད་ཉལ་ཡིན། རྣམ་པ་ཚོ་དེ་ཚོ་བསུབ་ནི། གཟའ་ཟླ་བ་ནས་ལས་ཀ་འགྲོ་བ། ཨ་ནི་ཡིག་ཆ་ཁ་ཤས་ཅིག་གྲ་སྒྲིག་བྱེད་འོ་འདུག་ཨ་ནི་བྱས་ཙང་ཡིག་ཆ་དེ་ཚོ་གྲ་སྒྲིག་བྱས་འཁྱེར་ཆོག་ཆོག་བྱས། སང་ཉིན་གཟའ་ཉི་མ་རེད་བ། འོ་འདི་བྱས་ནས་ད་ག་རེད་ཤག་རྣམ་པ་ཚོ་ངའི་འཆར་གཞིའི་ནང་ལ་ཨ་ནི་གཟའ་ལྷག་པ་ལ་ལྷག་དཀར་རེད་བ། ཨ་ནི་ང་རང་ཚོ་བོད་མི་རིགས་དང་འབྲེལ་བ་ཡོད་པའི་ཨ་ནི་རིག་གཞུང་དང་སྐད་ཡིག་འབྲེལ་བ་ཡོད་པའི་རྒྱུན་ཤེས་ཡོད་རེད་བ། ཇེ་ནེ་རལ་ནོ་ལེཇ། རྒྱུན་ཤེས་ཀྱི་བརྙན་ཐུང་ཅིག་བཟོ་ཡས་བྱས། ངས་གཟའ་སྤེན་པ་ལ་ཨ་ནི་གཟའ་པ་སངས་དགོང་དག་བླུགས་ནས་གཟའ་སྤེན་པ་བླུགས་ནས་ལས་ཨ་ནི་ཝི་ལོག་ཡོད་རེད་བ། ཝི་ལོག་དང་ཨ་ནི་ད་ལྟ་སེམས་ནང་སྐད་ཆའི་བརྙན་ཐུང་འགྲོ་འདྲ་རེ་ཅིག་བླུགས་ཐུབ་ན་ང་རང་འབད་བརྩོན་བྱས་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཞུའོ། སྣང་བ་སྐྱིད་པོ་ཅན་བཞུགས་དང་མི་ཚེ་ལས་དེ་སྐྱིད་གསུམ་སྡུག་གསུམ་རེད་བ། བྱས་ཙང་ང་ཚོ་ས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 ྐྱིད་པོ་མ་བཏང་ན་སྡུག་པོ་ག་རེ་མི་སྟེར་གི་རེད་དོ། རྣམ་པ་ཚོ། སྣང་བ་སྐྱིད་པོ་ཅན་བཞུགས། ཞུ་དེ་ཅང་གོ། དེ་རིང་ང་རང་གདོང་བྱུག་རྒྱུ་དེ་སྣང་བ་ར་ཞིག་འགྲོ་སོང་མ་སོང་། སུ་བས་ཉོབ་སོང་། ད་ཡིན་ནའི་ལས་ཉལ་རན་ཤག་ལོག་ཌའུན་འདིའི་བར་དུ་ལ་ཟླ་བ་གསུམ་ད་ལས་མེད་བྱས་བསྡད་བསྡད་ར། ང་ཡིན་པ་ན་ཨ་ནི་རྒྱགས་པ་ཞེ་པོ་ཆགས་ཤག་ཚི་ལུ་ཞེ་པོ་ཅིག་སྐྱེས་ཤག་གཟུགས་པོ་ལ། ད་དེ་ལུས་རྩལ་མང་སེ་ཡིན། ཁོ་ན་རྣམས་སུ་ཨ་ནི་ང་ཚོ་ད་བུ་མོ་ཚོ་ཡིན་པ་ན་རྒྱགས་པ་ཆགས་ཡ་ལས་སླ་པོ་འདུག་ག་ད་དེ་རིང་ཁ་སང་ཡིན་པ་ན་ད་ལྟ་ཀོ་རོ་ན་བྷའི་རས་དེ་ཏོག་དབྱིབས་ནད་དུག་དེ་ད་དུང་བརླག་ཡོད་མ་རེད་པ། བྱས་ཙང་ཁ་ལག་འཛེམ་མེད་དང་ཅིག་ཁྱོན་ནས་མ་གནང་། སོ་སོ་ཁ་ལག་མང་ཟས་ཨ་ནི་ལུས་རྩལ་རྩེ་ན་ཡག་པོ་འདུག་བསམ་འདུག་གཟུགས་པོ་ནད་པ་ཆགས། གཟུགས་པོ་སྐྱོ་བོ་ཆགས་པ་ཡིན་ན་ན་ཚ་དེ་ཞེད་སྣང་ཚ་པོ་འདུག་ཡ། འོ་འདི་བྱས་ནས་ཨ་ནི་ན་ཚ་དེ་སླེབས་ཆོག་ཆོག་བསམ་ལབ་ཀྱི་འདུག་ཡ། གཅིག་ནི་ན་ཚ་དང་ཁྲག་ཤེད་དང་འདྲ་ཡོད་པ་ཡིན་ན། ན་ཚ་གཞན་པ་ཡོད་པ་ཡིན་ན་ན་ཚ་དེ་ཕལ་ཆེར་མགྱོགས་པོ་སེལ་ཡོད་ཟེར། ད་ང་ཚོ་དེ་ངས་འོ་འདི་ནི་སེམས་པ་ལྷོད་ལྷོད་བྱས་བཞུགས་ཁྱད་ཡོད་མ་རེད། ཨ་ནི་ད་ག་ཡིན། ཞུ་དེ་ཅང་གོ།